འགྲོ་འགྲོ་ས་དེ་ལམ་རྒྱལ་དེ་ནི་དེ་ནི་སྙིང་དེ་ཆ་འགྲོ་ས་འབོ་འདུག་ས་རེད། ཁྱི་ཙག་ནང་ད་ཁྱི་ཙག་ངང་ལ་ད་ཨ་ཙི་ངོ་མ་རྫོ་ལན། ད་ད། དེ་ཚ་ཞག་གི་ཚ་ཁང་གི། ཙི་མ་སེ་ཡ་དོང་འདི་ད་ངོ་མ་རྫོ་ལན་སྐད་ཆ་དྲང་པོ་ཡ་གི། དེ་ས་པ་ཨང་གི་སུ་རྙིང་པ་ཨང་གི་དྲ་མ་ཤི་མ་དེ་ང་གི་ངོ་མ་རྫོ་ལན་ད་ད། ཁ་ར་འདི་ཁ་ཤོ་ཚུལ་སྟོན་དུ། ཁ་ཆོ། ཁ་ཆོ་ངོ་ཁ་ཆོ་ངོ་ཡ་ཅིག་སྟོན་དུ། ཨའི་རྙིང་པ་རེད་དར། ངོ་མ་ཛི་ར། བོད་ཉི་མ་ལ་ངས་གཟའ་སྤྲང་ལྟ་ཤེས། འདྲེ་མོ་གར་ཁྱེད་གཉིས་གཅིག་ཏུ་མི་འདྲ་ལེ་ཁྱེད་གཉིས་མང་པོ་ཅིག་གར། གར་ཁྱེད་གཉིས་ཚུལ་སྟོན། ཁྱི་མིག་སྟེང་གི་ལྟ་ཁྱི་མིག་ཚུལ་སྟོན་དུ། ཁྱི་མིག་སང་བཞི་ལྔ་ཧུ་ཁྱི་མིག་ལྔ་པ། བོད་ཉི་མ། མི་གྲོ་ལེ། མི་གྲོ་ཡོད་གྲོ་ད་པོ་རེད། བོད་ཉི་མ་ལ་ཚོ་མི་ཚེ་ཡང་ཉིད་སྒར་དུ་ཚར་མོར་ད། བོད་ཉི་མ་ལོ་ཚོང་རེ་མོར་དངོས་པོ་མི་གྲོ་འགི་ཡི། ངོ་མ་ལེ་མི་གྲོ། ན་ཁྲ་རེད་དུ་ཁང་ཁྲ་རེད། ད་ནོར་ཁྲ་ཟེར་ན་སྐྲ་མོ་རེད་མི་ད་ཁང་ཁྲ་ཟེར་ན་རེད་མི་ད་ད་ཆ་ཚོ་གི་ད་ཨ་འདི་ཨ་སི་ཟི་ར་ནང་ཆེན་ཚོ་གི་ལ་རེད་དེ་ནམ་འདྲ་སྐྲ་མོ་མང་གི་དེ་དང་འགྲོ་གི་རོ། སྣ་སྐྲ་མོ་མང་གི་དེམ་ཅང་གི། ད་འུ་ཕ་ལ་སྐྲ་མོ་ཆ་ཆ་ཕ་ཁྲ་ཤི་དེ་ཅི་ད་ཁྲ་ཡོ་ཁྲ་གི་ཕ་ཚོ་ཧོང་ཚུ་ཏོང་དང་སྣ་ཚུ་ཙ་འོ་ད། ཙ་འོ་ད་སྣང་འདྲ་སྐྲ་མོ་རོ་འདི་ཆ་ཚོ་གི་ད་ས་གི་ས་པ་ཅེ་ལ་ཕ་ཕ་ད་འདྲ་ཟེར་སྣང་ཚོ། ཇང་མོ་ཤི་དོ་ཅི་ཇ་ཉིན་པ་ཙོ་འདྲ། སྤྲང་མོ་ད་དངོས་པོ་རེད། ང་ཙི་ལ་ཡ་གི་ད་ད་ང་རྫན་ལ་ཅང་མེད་ག་ལ་ག་ལ་ཅི་ཆོས་དང་འདྲི་ཟེར་དུ་སྙན་མོ་ཡོད་དྲག་ཏུ་སྲ་མོ་ཡོད་དྲག་ཏུ་སོ་ཁ་ལོ་ལ་ཅི་འདྲེ་རུ་བདེ་མོ་ཆོད་དྲག་ཏུ་སོ་ཁ་ལོ་ལ་འདྲི་ཡོད་ལྟ་ཡོད་འདི་སོ་པི་ས་ར་རུ་བདེ་མོ་ཆོད་དྲག་ཅི་ལྟོས་དུ། ང་ཤ་འདྲི་ཅི་འགྲོ་དྲག་གི། ནག་པོ་མ་འགྲོ་དྲག་ཅི་ནག་པོ་མ་འདྲ་ཅི་སོ་ཕི་སོ་ནི་འགྲོ་ས་སོང་གི་ཚོ་སྣང་ཡོད་དྲག་ད་ད་ཨ་ས་དྲར་ཤིང་འདྲ་ཡིན་མ་དྲག་ལ་ཅ། བོད་ཉི་མ་ལོ་ཚོ་ཁྱོད་ཚོ་ཟོག་ཚན་ཆེ་ཚང་མ་ག་ལ་ཡི་དེ་སྤྲོ་ལེ་རེད་མོ་རེད། བོད་ཉི་མ་ལོ་ཚོང་རེད་མོ་རེད། ད་ཁྱོད་འབར་ཚ་སི་འབར་ཚ་སི་གྲི་པོ་ཅི་བཟོ། ཡ། བོད་ཉི་མ་ལོ་ཚོ་ཨ་རོ་མ་གཏོང་ངས་ཁྱོད་ངས་ཁྱོད་བསམ་པ་ག་ལ་སྐད་ཆ་ནི། ད་ངོ་མ་ཨ་དེ་ཨ་སི་གི་ངོ་མ་ར་ནི་ཉིན་འདོ་རེད། ང་ད་ལྟ་སྐད་ཆ་དྲང་པོ་འདི་ནི་འདྲ། འབར་ཚ་སི་འབར་ཚ་སི་ད་ཨང་། བོད་ཉི་མ་ལོ་ཚོ་འབར་ཚ་སི། ཨ་ཟི་ཚོང་པོ་ཁྱི་མིག་གྲུབ་པ་དེ་འདྲ་རེད་སོང་ཟི། མི་ཤེས་ནི་རེད་མ་མྱོང་ཕོ་ལོ་33་ཡིན་འདི་མི་ཤེས་ནི། ལྗང་མི་ཤི་རྡོ་རྗེ་དེ་འདྲ་གི་ཟི་དྲང་མོ་ཡིན། ཨར་དེ་ན་ཨ་པ་ཨ་མ་ནོ་གོ་གོ་དེར་མཐོང་ཆེན་རེད་ཅི་བཟོ་མི་དེ་ཁྱོད་ཁ་རོག་གྲི་པོ་བཟོ་སར་ལྟོ་ཅི། ཨ་འདི། ཨོ། ད་ང་ཆུང་ཨ་ཡིན་ཚ་རི་ནི་རྫོགས་གི་ལ་རི་དུས་ད་ཀོ་ཙི་ཆེ་ནས་མ་གི་པ་ཏག་གི་ལེ་ངོ་མ་ཚོ་ལེ་ད་ད་དེ་ལས་ཀ་ཆེ་ད་ང་གི་ལེན་འདི་ལ་རི་ལེ་ཡ། ཉེ་མོ་གི་ཆོ་རེ་དུ་མ་ཡིན། དེ་ཉེ་དེ་མོ་གི་ཆོ་མ་ཡིན། ཉེ་དུ་མེད། ད་ཉེ་དུ་མ་ང་རི་ར་གི། ཡང་མི་ཤེས་འདུག་གི། བོད་ཉི་མ་ལོ་ཚོ་ད་དངོས་པོ་འབའ་ཚ་སི། གར་ཀ་ཚི། ང་གོང་མོ་ཁྲི་སང་བཟོ་བཙོང་ནི། ང་གོང་མོ་ཁྲི་སང་བཟོ་བཙོང་ནི་ང་གཉིས་ཕི་ཁེ་རྒྱལ་ང་ཁེ་དེ་ནི་གོང་མོ་ཁྲི་སང་བཟོ་བཙོང་ནི། ཨ་འདི། ཨོ། གོང་མོ་ཁྲི་སང་རྒྱལ་པ་ས་མི་བདག་གི། ཁྲི་སང་རྒྱལ་བོད་ས་མི་བདག་པ། ད་བོད་ཉི་མ་ལོ་ཚོ་ང་གཉིས་ངོ་ཤེས་ནི་ཡོད་རེད་རེད་ཁྲི་ལྔ་སྤྲོད་ཤོར། ཁྲི་ལྔ། རྒྱལ་པ་ས་མི་བདག་ངན་མ། ཁྱོད་རུ་སེམས་ནང་དུ་ཚེ་ཁུ་གུ་དྲན་འགྲོ། ང་སེམས་ནང་ནས། ང་སེམས་ནང་ཁྲི་100་རེད་ས། ཁྲི་100། ཨོ། ཁྲི་100་རྙིང་པ་མ་རེད། ད་ཁྱེད་ཟིག་དྲན་ཟིག་དེ་ཡོད་ཤེས་སུ་མང་གི། ཁྲི་800་དང་1200་བར་འགྲོ་རེད་དེ་ཟེར། ཉི་མ་ཨ་ལོ། ཁྱོད་ད་མི་ཚེ་ལ་ཁྱོད་མཛུ་གུ་སྔོན་མོ་ཆུ་ལ་འདྲེས་མི་དགོས་མི། ལག་པ་དཀར་པོ་དཀར་པོ། བཟོ་ཁ་ངོ་དཀར་པོ་དཀར་པོ། བཟོ་ཁང་པ་ནང་ལ་གཙང་སྦྲ་བཟོ་མི་ཡོད། ཟ་མ་སྐྱ་གུ་གུ་ལས་ཤི་ཚོ་ད་ཁྱོད་འདོད་དུ་ཆོག་སང་ད་ཁྱོད་ཐེ་ཡ་ནོ་བརྗོད་དགོས་ས་མི་འགར། གཟི་ལྟ་ཤེས་མི་སྤྲང་རྒྱ་རེད་ང་། རྒྱལ་བོ་མི་ཤི་དུས་ཀྱི་ལོག་ཤི་པོ་སྤྲང་མི་དགོས། ད་ལོ་ཉེ་ཟེར་རེད། མ་ད་ལོ་ཉེ་ཟེར་མ། ཨ་འདི་ཉེ་ན་ལོ་ རྒྱལ་གི་སི་རི་ཚ་ལེ་གཉིས་ནི་རྒྱལ་གི་སི། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། མི་གསོད་རེ་འོང་ཐོང་ཟ་ལྷག་ཡོད་ཛོ་ཨ་འགྲོ་ཁ་སྤྲོ་མོ་ཨོ། བོད་ཉི་མ། མ་ནི་གཉིས་ཡིན་དོ་རེད་གང་ཙེ་ཆ་ཛོ་གི་དོ་དེ་འདྲ་འདྲ་མ་རེད་དེ་ང་གི་ཟི་ཟང་གི་ཟི་ཉན་གི་སྤྲ་མོ་མི་ཆེ་ཤེས་མ་དེ། ངོ་མ་རྫོགས་གི་རེད་དེ་ད་ལྟ་གི། ཨ་ཁེ། ད་ཡང་ད་སུ་འདི་པ་སྤྲ་མོ་རོ་རེད་ན་ཁྱོད་རྫོགས་གི་ད་ཕ་ཐེ་ཡང་ནང་རྒྱལ་ལ་ཡོང་དང་ང་གི་ཀོ་རེ་སུ་ནང་སྤྲ་མོ་འགོས་དེ་དེ་དྲིན་རོ་ཨ་འདི་ཕ་ཕར་དེ་ནི་ཨ་ཐེ་ཡ་ཕ་སི་སུ་ནང་ས་སུ་ནང་འདྲ་རྒྱ་ད་འདི་རུ་ནང་འདྲ་དུག་ནི། མཚན་བཏགས་དེ་ལ་མ་ཡིན། མཚན་ང་རུ་སྐད་ལ་མཚན་མི་གཉིས་ཀ་ང་རུ་སྐད་ལ་བཏགས་མྱོང་གཉིས་དུས་དུས། བཏགས་མྱོང་བཏགས་མྱོང་། བཏགས་དུས་དུས་ལུས་པོ་ཁ་ནས་པེ་ཚ་པེ་ཚ་ཨོ་འདྲ་ཐུག་དུས་ཨ་ཏྲ་པེ་ཚ་ལུས་པོ་ཁ་ནས་ཨ་འདྲི་པེ་ཚ་རུ་རུ་བར་འགས་ཤིག་སོང་དུས་ཀྱི་ཚོང་ལྷུང་རེད་མྱོང་། དེ་འདྲ་རེད་མ་མྱོང་ངོ་མ་རྫོགས་གི་ལ་རེད་དེ། ཆ་གོ་མི་གོ་དུ་མ་ད་ང་ཉེ་དང་མོ་ལེ། དེ་ཟ་དེ། བརྒྱ་ཆ་100་དེ་ཟ་དེ་མཚན་མི་གཉིས་ཚ་དུ་འགི་དེམ་དེ་འདྲ་རེད་འདུག་བོད་ཉི་མ་ལོ་ཙི་ཡ་ཁོ་ཐད། ང་རྒྱུ་དོ་རྒྱ་ཙ་རེད་རིག་གི། ཐད་ཕི་ཤི་ཚ་སུ་པ་ནང་སྣ་ཚུ་ཤང་མ། སྣ་ཕི་ཤི་ཚ་སུ་པ་ནང་སྣ་ཚུ་ཤང་མ། དེ་བརྒྱ་ཆ་100་འགི་དེམ་རེད་ཨ་དེ། ཉི་མ་ཡ་དེ་འདྲ་འདྲ་འུ་ར་ཨ་སི། ང་སི་ངས་ཨ་ཉེ་ལ་དེ་འདྲ་བྱོས་སེ། ཐད་ཕི་ཤི་ཚ་སུ་པ་ནི་ཚུ་འགི་ཡོང་མོ་ཟ་བྱོས་སེ། བོད་ཉི་མ་ལོ་ཚོ་མཚན་ཕི་གཉིས་དེ་དུ། སྙིང་ཁ་ནི་ཨ་ན་ཏོག་དེ་ལ་མ་ཡི། རེད་རེད་རེད། ཨ་འདི་ཚ་ཨ་འདི་ཚ་འགི་བར་སེ། རེད་རེད་རེད། ད་ཨ་འདི་ང་གི་འགི་ད་ཆ་ཧ་མོ་རོ། མྱིག་ཀ་ཡ་དེ་དཀར་པོ་རེད་ཀ་ཡ་དེ་ནག་པོ་རེད་དང་གི་མྱིག་མྱིག་གཟུགས་གི་མྱིག་ཨ་ནི་ཛོ་ན། འོ་མྱིག་ཀ་ཡ་ནག་པོ་ཀ་ཡ་དཀར་པོ་རེད་དང་གི། ཨ་དོ་ཨ་རེ་ཨ་ངོ་མ་ནག་ཧི་དང་ཨ་ངོ་མ་དཀར་ཧི་དང་ཆི་ད་ཨེ། དོར་གི། བོད་ཉི་མ་ལོ་ཚོ་གཉིས་གཉིས་གཅིག་དཀར་པོ་གཅིག་ནག་པོ་གཉིས་དཀར་ནག་གཉིས་ཛོ་དེ་ད་ཁུར་མེད་མི་ཏོ་རྒྱུ་གི་ཟེར་རེད་ལེ། ཡོད་མི་ཏོ་རྒྱུ་གི་ཟེར། ཨ་མ་ཆེན་ཨ་མ་ཆེན་འབའ་ཚ་མ་ཟེར། བོད་ཉི་མ། ཅི་ལྟ་བསྡད་རྒྱུ་རེད་ད་སོ་སེང་ཆེན་ལྷ་ས་ཡོག་ཤ་མི་རྒྱ་ནང་རུ་ཁང་པ་ཉོ་བུ་མི་འགྲོ། དེ་ངས་ཨེ་འདི་བཙོང་གི་བཙོང་མི་འདུག་འདུག་གི་ངོ་མ། བླ་མ་ཆེན་དང་བོ་ཁྲི་རྒྱ་མི་ཚེ་ཁོས་མི་དགོས་ཚུལ་དང་རྒྱ་ལ་རྒྱུན་ལྡན་ཡོང་མི་ཤེས་ལས་ངན་དྲང་། ཁྲི་རྒྱ་བཤད་དེ་ཟ་དེ་ཀྱི་བཙོང་ཤོག་དེ་ཁྱོད་ཕང་ནང་རྡོ་ལ་བདུན་ཚར་རྡོ་ལ། ཨ་བོད་ཉི་མ་ལོ་ཚོ་དེ་ཁྱེད་རང་ཚོང་པ་ཆེ་ཡ་དེ་ནོར་སྐད་ཆ་དྲིས་འདུག་སོ་སེམས་ཅན་ཡག་སྤྲང་མོ་ཕི་དེ་སོང་གི་ཟེར། ལང་འགྲོ་ཡོང་དུ་རྒྱུག་དེ་སོང་གི་ཟེར་སེམས་ནང་ཚོར་བ་དེ་འདྲ་རེད་ཉོ། ཟི་དེ་ ཨ་ནི་ཡིན་ད་དེ། ཨོ། ད་སོ་ད་སོ་རྫོགས་གི་ལ་རེད་དེ། ཕི་འདོར་ངོ་མ་རྫོགས་གི་ལ་རེད་ལེ། སྡུག་ལན་ལམ་འགྲོ་ཚོ་སྤྲང་མོ་མི་ཁྱེད་རྒྱོག་མ་སོང་ན་ད་ཁྱེད་ཚོ་གི་དོ་ལན་ལམ་འགྲོ་མི་རྒྱོག་ལི་དེ་འདྲ་གི་རྩ་བ་ཉིད་ནས་འོང་མ་མྱོང་ངོ་མ། དེམ་ཚོ་ཚོ་རེ་བཅུ་གཉིས་དུས་ཁྱེད་ཚོ་གི་དོ། དེ་ཟི་དེ་ཉེ་ཚ་དེ་ཁྱེད་ཚོ་ལྷས་ར་ནང་ཚོ་ཁང་པ་ཁྲིད་ཤིང་། དེ་ཟི་དེ་ཉེ་ཚ་དེ་ཁྱེད་ཚོ་ལྷས་ར་ནང་ཟོག་ཁང་པ་ཡོད་ཟིག་རེད་ཞུ་ཟོག་ཁང་པ། ཟོག་ཁང་ཁང་ཨེ། ཨོ་ཁང་ཁང་། ཟོག་ཁང་ཁང་ཆི་ར་འོ་ངོ་མ་ཡ་ཤེ། ཟོག་ཀ་ཀ་ཡོད་ཀ། ཀ་ཀ་ཨེ། ཨོ། ཀ་ཀ་མེད་ཀ་ཀ་ངའི་སང་ང་ལ་ཆི་ཟོག་ཀ་ཀ་ཧ་ལ་མ་མ་ཙ། ཀ་ཀ་འཕྲད་མ་མྱོང་གི། བོད་ཉི་མ་ལོ་ཚོ་ད་ལོ་ཁྱེད་ཚོ་པི་ཁྲིན་ས་དེ་ནང་ཀ་ཀ་ཅི་མང་གི་ནི་དེ་ཟི་དེ་ཁྱོད། ཉེ་ནི་འགོ་ཚོ་ད་ལོ་པི་ཁྲིན་འདི་ཀ་ཀ་མང་ངི་ཅི་རྫིག་རྫོན་ཁྱོད་ཀ་ཀ་ཡོད་སང་གི། མོ་རེད་འདི་ཁ་རོག་ཟ་རེད་མི་གི་དེ། ད་ཁྱོད་འདྲི་བྱེད་དོ། སྐད་ཚུར་ལོང་ཨ། སྐད་ཚུར་ལོང་ཞག་ད་ན་མེ་རི་ར་དུ་ཅི་རོག་སྣང་མོ་མ་ར་ཅི་རོག་སྟེང་མི་ཚུ་ས་ཁ་ཤོད་ནི་ཆོག་རེད་འོ། དུམ་བུ་ས་ཁ་ད་ན་མེ་ཅི་རོག་སྟེང་ཡང་གྲ་སྒྲིག་བྱེད། དེ་ཤི། ས་ཁ་ཟེར་གྱོ་ནི། མ་ས་ཁ་ཟ་ཞོག་མ་གོ་ཨར་ཞོག་གྲ་ལི་རི་ཟ་རོ་རེད་གི་ལེ། དེ་ནི། རེད། ཅི་ཙྲ་ཧ་གོ་མི་ད། ཧ་མི་གོ་ཅི་ག་ན་ཡོད་ཡ་ཁོར་ངེས་དུ་ལྟ་བདེ་མོ་ཐང་ཆེན་ག་ལེ་རེད་གི་ཟིན་གི་ཤོད་འདུག་དེ་སུས། ད་ལག་པ་ཨ་འདྲེ་མི་ཁ་ཀོ་དུ་ལག་པ་མི་ཁ་ཀོ་ལོ་ལོ་རྒྱལ་གྱི་ཞོག་དུ། ད་ལྟ་ན་ས་ཁ་ཙི་རུ་ཡང་མོ་སྟེང་མི་ཙ་རུ་གོ་ཟི་ཅི་རོ་སྟེང་མི་ཙི་ཤོད་ནི་ཆོག་རེད་འོ། ཨོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་དོ་ཁུར་རེ་རེ་གནང་རོགས་ཞུ་མ་གནང་པ་བཀའ་དྲིན་ཆེ། ཨ་རེ་ཁྲི་རྒྱ་བཟོ་ཅི་བཙོང་རོགས་མི་བྱེད་དེ་བོད་ཉི་མ་ལ་ཚོ། བཙོང་ལེ་མེད་ན་རེ་ཁྲི་རྒྱ་བཟོ། གཟི་ཁྲི་རྒྱ་བཟོ་བཙོང་ལེ་མེད་ནི། བོད་ཉི་མ་ལ་ཚོ། བླ་མ་མཁྱེན་ད་ཕ་འདི་བློ་ཕམ་ས་འདྲ་གཅིག་ལོག་ནོ་བུ་འགྲོ་ཕ་འདི་ཟ་ཕ་འདི། ང་། བླ་མ་མཁྱེན་ནོ། གར་ཀ་ཀ་ཀ་འུར་སྒྲ་མ་བྱེད་འུར་སྒྲ་མ་བྱེད། རྒྱང་རིང་ཚ་ཕི་ཡོ་བ་རྒྱང་རིང་ཚ་འུར་སྒྲ་མ་བྱེད་ཨང་། འུར་སྒྲ་མ་ཨོ་ད་ག་ལེ་ཤི་ག་ལེ་ཤི། ཕུར། ཕུར་ཡོད་པའི་རྒྱ་སོང་ཟེར། ག་ལེ་ཤ་ག་ལེ་ཤ་འུར་སྒྲ་མ་རྒྱག་རྒྱང་བོ་མི་ཤེས་རྡོ་རྗེ་དེ་འདྲ་གི་གཟི་ཚོང་པོ་གྲོང་ཡིས། ད་མ་སྟོན་མ་སྟོན་ད་མ་སྟོན་ཁ་འདྲེ་འགྲོ་ས། ད་མ་སྟོན། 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 བོད་མི་མང་ལོ་ཏོ་གཟི་རི་སྒོང་ཆེ་ཡ་དེ་ནོ་ཉང་མོ་ཉ་ཚོགས་ཆེ་མི་མཚན་ཡང་ལོང་རྒྱུན་འདྲི་རྫོལ་རིག་བོད་མི་མང་ལོ་ཚོ་རྫོལ་ལེ་རི་མི་མ་ཡིན་གི་རྒྱུ། རེད་རེད་རེད། ད་ང་སྐད་ལྟ་ཙའི་མི་མིན་འདུག་ངོ་མ་ཡང་ཕི་ཕེ་ཕི་ཕེ་རྫོལ་མེད་ན་ཅི། དར། དར། ཅི་སྐྲག་སྣང་རུ་སྐྲག་ནས་འདུག་དར་ཁེ། ཅི། གང་ཚེ་རོགས་ང་ཤ་པོ་རྒན་ལགས་ཁྱོད་གཟི་ཅུང་ཅོག་ཚོང་རྒྱས་དུ་གཉིད་ལོ་ཉལ་ཤི་གྲོགས་ཚེ་རེད། ཁྲི་99,999བྱས་བཙོང་རོགས་བྱ་ཡི་ཁ་དྲོ་ཁྱོད་པ་རོགས་གོང་མོ་ཁྲི་1་ཏོག་རྫོགས་དྲོ་དེ་བཙོང་དེ་བྱས་བཙོང་རོགས་བྱས་ན། ཁྱོད་ཡིན་ན། ཁྲི་99,999བཟོ་བཙོང་རོགས་ཨོ་བྱས་སི་ད་ཁྲི་100་ཡི་དེ་མོང་ལེན་རེ་དགོས་ཡ། རེད་ར། དེ་ཚོ་རེ་ཁྲི་100་ཡ་ཁྲི་100་མི་ཚོ་ཡོད་ལེ་མ་ལེ། མ་ར། ད་ཁྲི་99,999བཟོ་དུ་དེ་ལེ་དགའ་མང་པོ་རེད་གི་ལེ་ཡ། དུ་ད། དེ་བཟོ་བཙོང་རོགས་བྱས་སི་ད་བཙོང་ལེ། ཁྲི་99,999དང་མི་བཙོང་། དེ་ཁྱོད་ཡང་ད་དེ་ཟ་དེ་ལ་ཡང་ད་ཁུ་གི་དྲན་ད་ཁྱོད། ཁྲི་100་ནི་ཁྱོད་བཙོང་མ་དེ་9,999བརྟན་པོ་གཞན་གོ་དུ་གོ་དང་མི་བཙོང་ད་ཁུ་གི་རེད་དེ། ད་དང་མི་རི་ཤ་པོ་རེད་ཚ།